ཞོགས་པ་བདེ་ལེགས། Good morning. ཚང་མ་ངའི་བརྙན་ཐུང་བསྐྱར་དུ་ཕེབས་པ་ལ་ནི་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ཚང་མ་བདེ་པོ་ཡིན་གྱི་རེད། དེ་རིང་ད་དེ་རིང་བརྙན་ཐུང་ཅིག་བཟོ་བསམ་སོང་ར། ཨ་ནི་དེ་རིང་གུང་སེང་ག་བྱས་ཡིན་ལབ་ན། First time ད་ལྟ་བར་དུ་Bronx Zoo ལ་ཆེད་འགྲོ་མ་མྱོང་། Bronx Zoo ཆེན་པོ་ཡོད་རེད་དཔེ་གོ་མྱོང་ར། ཨ་ནི་འདི་ག་ལ་Bronx Zoo འདི་ག་རེ། ཆེ་ཤོས་གཉིས་པ་འདྲ་བོ་ཅིག་རེད་འགྲོ་ལ། ཕལ་ཆེར་ཨ་རི་ནང་ལོགས་ཡིན་ས་རེད། ཧ་གོ་མ་སོང་ཡ། ཤོར་ད་ཧ་གོ་མེད། ཡིན་ནའི་དཔེ་ཆེན་པོ་ཡོད་ས་རེད། ཨ་ནི་ད་དེ་རིང་གུང་སེང་རེད་བ། ང་དང་ངའི་གྲོགས་མོ། ཨ་ནི་མོ་རང་གི་བུ་མོ་ཆུང་ཆུང་ང་ཚོ་གསུམ་འགྲོ་ཡ་ཡིན། མོ་རང་སེམས་ཅན་ལ་ཡོད་ཡོད་དགའ་བོ་ཡོད་རེད་མི་འདུག་ང་རང་གིས་འགྲོ་མ་མྱོང་། ངའི་གྲོགས་མོ་གིས་མི་འདུག་པད་ཁོ་ར་ལོ་12་13་སྔོན་ལ་འགྲོ་ར་དྲན་པ་མི་འདུག་ལ། ངས་མདང་དགོང་འགྲོ་དགོས་ལབ་ཡིན་པ་ཧོབ་ཏེ་མེད། ཨ་ནི་པི་ལན་འདི་ཁ་སང་ང་རང་ཁ་སང་འགྲོ་ངེས་འགྲོ་འདི་ཡོད། བུ་མོ་ཆུང་ཆུང་འདི་ཁྲིད་འགྲོ་དགོས་འགྲོ་བསམ་འདི་ཡོད། ཨ་ནི་ཏག་ཏག་འོ་མདང་དགོང་ང་ཚོ་འདི་འཆར་གཞི་འདྲ་བོ་ཆགས་སོང་ར། ང་རང་གྲ་སྒྲིག་ཚར་སོང་། ཞོགས་ཀས་ཡར་ལངས་བྷི་རེག་ཕ་སི་ཟ། གྲ་སྒྲིག་ཚང་མ་བྱས། ད་ད་ལྟ་ཐོན་ཡ་ཡིན། ཆུ་ཚོད་འདི་རེད། ད་ལྟ་ཆུ་ཚོད་10་པ་ཏག་ཏག་རེད་འདུག་ཝེ་ནེ་སི་ཌེ། དེ་རིང་ཝེ་ནེ་སི་ཌེ་རེད་བ། ཝེ་ནེ་སི་ཌེ་ལ་Bronx Zoo ག་ཅིག་དེ་ཕིས་སྤྲད་དགོས་མི་འདུག་ར། པཱག་ཨེན་ཊི་རི་དེ་ཕི་རི་རེད་ཤག་ཡིན་ན་ཡང་ནང་ལོགས་ལ་འདི་སི་པེ་ཤལ་ལྟ་ཡ་ཁ་ཤས་ཅིག་ཡོད་ས་རེད། ཨ་ནི་འདི་ག་ལ་ཕ་གི་ཛུ་ཆེན་པོ་ཡོད་དུས་ཙམ་པ་ལ་ཨ་ནི་མོ་ཊ་རེ་ཡར་མར་ཞོན་ཡ་འདུག་བ། རའིཌ་འགྲོ་ཡ་འདུག་བ། འོ་དེ་རའིཌ་དེ་ཨན་ལི་མི་ཊེཌ། གལ་སྲིད་སོ་སོ་ཨབ་གྷི་རེཌ་བྱེད་སྙིང་འདོད་ན་ཨ་ནི་ཡང་པེ་ཤ་ཏོག་ཙམ་སྤྲད་དགོས་འདུག་མི་རེ་རེར་སྒོར་མོ་18་འདྲ་བོ་ཞིག་སྤྲད་དགོས་འདུག་འོ་འདི་བྱེད་ན་ཨ་ནི་ཡང་ཉི་མ་ཚ་བོ་ཡོད་དུས་མཚམས་མཚམས་དཔེ་ཐང་ཆད་ཀྱི་འདུག་ཨ་ནི་ཛུ་ཆེན་པོ་ཡོད་ན་གོམ་པ་མང་པོ་རྒྱག་བྱས་ཡོད་གཟུགས་པོ་ཨེག་ཛོ་སི་ཆགས་ཀྱི་འདུག་ཉི་མ་ཚ་བོ་བྱས་ཡོད་དཀའ་ལས་མང་ང་ཁག་ཡ་འདྲ་བོ་ཆགས་ཀྱི་འདུག་ར། འོ་འདི་གི་ཨན་ལི་མི་ཊེཌ་རའིཌ་གཏོགས་ཤག་ཡིན། ག་ཅི་ལབ་ན་ཨ་ནི་གོམ་པ་མང་པོ་རྒྱག་ས་ཆ་འདི་ཚོ་ལ་མོ་ཊ་ཡར་མར་འགྲོ་དགོས་བསམ་ས། ཨ་ནི་འོ་དེ་བྱིན་ད་ང་ཚོ་དེ་འདྲའི་འདྲ་བོ་བྱིན་འགྲོ་ཡ་ཡིན། ཨ་ནི་དེ་ནས་ཊེ་རེན་ནང་ལོགས་ལ་ང་ཚོ་ས་ཆ་ནས་ཛུ་བར་དུ་ཆུ་ཚོད་1་རེད་འདུག་ཡིན་ནའི་ཊེ་རེན་བདེ་བོ་ཡོད་རེད། ཊེ་རེན་ཁ་ཐུག་འགྲོ་ཡ་ཡོད། སབ་ཝེ་ཁ་ཐུག་མར་བབས་ཚར་ནས་ནི་གོམ་པ་ཏོག་ཙམ་རྒྱག་འགྲོ་རེད། སིགས་ཊེ་རེན་ལེན་འགྲོ་ཡ་རེད། ཨོ་ཁེ། ཕ་གི་ལ་ལེན་སྟོན་དགོས་ར་ག་འདྲ་འདུག་ང་རང་ཨེག་སའི་ཊེཌ་ཆགས་བསྡད་ཤག་བུ་མོ་ཆུང་ཆུང་དང་དེ་རིང་ཞོགས་ཀས་མིག་གདངས་པ་དང་ར་ཛུ་འགྲོ་ཡ་མ་རེད་ལབ་ཡོད་འདུག་ལ། མོ་ཡོད་ཨེག་སའི་ཊེཌ་ཆགས་བསྡད་ཟེར། ཨ་མ་མི་ཁ་ཤས་ཨེག་སའིཊ་མེན་ཊི་གི་ལྟ་ད། ག་པར་འགྲོ་རེད་ང་ཚོ། Bronx Zoo. Bronx Zoo. Wow. ཁྱེད་གཉིད་ལམ་བཏང་སའི་Bronx Zoo. No. ནོ་ཡིན་ཅ། ཟུར་འདི་ཟུར། ཨ་མ། ཨ་མ། ཁྱེད་གཉིད་ལམ་བཏང་སའི་ལེ་Bronx Zoo. ང་Bronx Zoo འགྲོ་ནི། Bronx Zoo. འགྲོ་ཡ་ནི་ངུ་ཡིན། གོ་སེ། Bronx Zoo འགྲོ་ཡ་ལ་ང་ངུ་ཡིན་ལ། ཁ་ཅིག་ངུ་ཡིན། ཨ་མ་བྱམས་པ་སྙིང་རྗེ་ལ། ཞིམ་པོ་དེ། ང་ཚོ་ག་རེ། Lexington 53rd་ནས་5་ཊེ་རེན་ལེན་ཡིན་པ། 5་ཊེ་རེན་འདི་བརྗེ་པོ་བྱས་རྒྱག་དགོས་མི་འདུག་ཁ་ཐུག་དེ་ལེན་འདུག་ར། ཨ་ནི་འདི་ཡ་7་ཊེ་རེན་འགྲོ་ལམ་ཁ་ཕྱེད་ཀ་ནས་ཡར་ཐོན་གྱི་འདུག་ཕྱི་ལོགས་ལ། ད་ང་ཚོ་དེ་སླེབས་ཚར། ཨ་ནི་ང་ཚོ་བུ་མོ་ཆུང་ཆུང་ཨེག་སའིཊ་མེན་ཊི་ཡོད་ཆགས་བསྡད་ཤག་སྟོན་འོ་ད། ཡོད། ད་ལ་མོ་ད་ག་པར་སླེབས་མགྱོགས་པོ། Bronx Zoo. མ་རེད་ལོ། རེད། ང་ཚོ་Queens Zoo སླེབས་ད་ལྟ། No. Bronx Zoo. Bronx Zoo ད་ལ། ཨ་ཕའི་རྫུན་མ་ལ་ཡིན་འདུག་ཨ་ཕའི་རྫུན་མ་ལ་ཡིན་ཏེ། ད་ང་ཚོ་དེ་སི་ཊེ་ཤན་བབས་སོང་ཨ། སི་ཊེ་ཤན་བབས་པ་དང་། འདི་E179་སི་ཊི་རིཊ་འདུག་ལམ་ཁ་ཡར་ཁ་ཐུག་འགྲོ་ཡ་རེད་ཤག་ཨ་ནི་སི་ཊི་རིཊ་གཉིས་བརྒལ་ནས་སྒང་ལ་སླེབས་འགྲོ་འདུག་སི་ཊི་རིཊ་གཉིས་བརྒལ་ནས་སྒང་ལ་སླེབས་འགྲོ་འདུག་ཐག་རིང་པོ་ཞེ་དྲག་མ་རེད། དེ་ནི་མ་སྐར་མ་10་རེད། མི་ཁ་ཤས་ཨེག་སའིཊ་མེན་ཊི་གི་ཚེ། ད་ལྟ་གོམ་པ་སྐར་མ་10་རྒྱག་དགོས་རེད་ད། ད་ཨ་ནི། སླེབས་ཚར་རེད། སླེབས་ཚར་རེད། སུ་ལ། རྫུན་མ་ཚ་ལ། ཁྱེད་མང་ཤོས་ག་རེ་ལྟ་ཡ་རྔམ་གི་འདུག་ལ་ད། བེར། བེར། བེར་ལ་ན། བེར། ཨ་རེ་བེར། ཨ་མ་བེར། ཤི་ན་ཚ། ང་ག་རེ་ང་ག་རེ་རྔམ། བེར་གྱི་འོག་གི་བེར་བེར། ང་ག་རེ་རྔམ་གི་འདུག་ཧའོ་ཡ། ག་རེ་ཨེ། ལ་ཡོན། ང་ལ་ཡོན་རྔམ་གི་འདུག་ཨེ་ལི་ཕེན་ཊི། ཨེ་ལི་ཕེན་ཊི་ཡོད་རེད། ཨ་ལེ། འདི་ག་རེ། ང་ཇི་རཱཕ་ལྟ་སྙིང་བྲོ། འདི། ཨ་ལེ། འདི་ག་རེ་འདི། G, giraffe. ཏ་ཏ་ག་རེ། ཊ་ཊ། Tiger. ལ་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 ལ། Lion. འདི་ཟིན་བཅུག་ཡ། དེ་ཟེར་ངས་ཁྱོད་ཟིན་བཅུག་ཁྱོད་སྐད་ཆ་བཤད་འོར་ད་ཡ་ཟིན་བཅུག་ཡ། ཨོ། ཨ་མ། ཨོ། ད་ཨ་མ་ཧ་ལ་ཁྱེད་རང་སྐད་ཆ་བཤད་འོར། ད་ལབ་ལབ་ཁྱོད་ཡུ་ཊུབ་དེའི་འཛུགས་ལ་ཡིན་པ། Brown zoo. Brown zoo གཅིག་པུ་ལ་ན་མི་དེ་ཚོ་ག་བ་འགོ་ཚུགས། ད་ལ་མ་ནི་ཡག་པོ་ཞིག་འཇུ་ད། ལ་ད་ག་བ་འགྲོ་ཡ་འོང་དེ་ལབ། འགྲེལ་བཤད་རྒྱབ་ད་ང་ཚོ་ག་བ་འགྲོ་ཡ་རེད། Brown zoo འགྲོ་ཡ་རེད། ཨ་ནི། འགྲེལ་བཤད་རྒྱབ་ད། ཨེ་ནི་མོལ་ལྟ་ག་ཨ་ལེ། ཨ་ནི། གར་གར་བྱས་མི་སྟོན་གོ་ལབ། གར་གར་བྱས་ཡ་སྟོན་གོ་དེ་སོ། ངས་སེམས་ཅན་མང་པོ་སྟོན་གོ་ལབ། སེམས་ཅན་མང་པོ་སྟོན་གོ། Yeah, and keep watching. Keep watching. Okay, sure. ད་ང་ཚོ་ཁོ་རོས་བྱུང་། དེ་ད་བྲའུན་ཛུ་སླེབས་སོང་ང་ཚོ། སྐེ་ར་ཚ་བོ་དེ། འདུག་སྤུ་གུ་ཆུང་ཆུང་དེ་འདྲའི་སློབ་གྲྭ་ནས་ཁྲིད་ལས་ཤི། དེ་ལ་པར་རྒྱག་ད་ལ་མ་ཤོ། ཝའོ་ད་ང་ཚོ་ཡོད་ད་ལྟ་དེ། ད་ལྟ་ངས་དང་པོ་ཊི་ཀེ་ཊི་གཅིག་ཉོས་ཡིན་ལ་ས་འོ་དེ་ག་རེ་ཡག་པོ་བྱུང་ཤག་ལབ་པ། རའིཌ་མཉམ་དུ་ལ་སི་པེ་ཤལ་ལྟ་ཡ་ཡོད་ར། སི་པེ་ཤལ་ལྟ་ཡ་དེ་ད་དེ་ཌའི་ནོ་སོར་ག་ཅིག་རའིཌ་ས་ཕ་རི་རའིཌ་འདྲ་བོ་བྱས་འདུག་འོ་འདི་པའི་མཉམ་དུ་ཨིན་ཀླུ་ཌེཌ་རེད་ཤག་ཨ་ནི་འདི་ཆུ་ཚོད་5་བར་དུ་ཛུ་དེ་ཆུ་ཚོད་5་ཀློ་སི་བྱེད་ཀྱི་ད། ཨ་ནི་འདི་བར་དུ་ང་ཚོ་ད་ག་རེ་མུ་མཐུད་ལྟ་ཡ་ཐུབ། ད་ཡོད་ཡོད་ཨེག་སའི་ཊེཌ་ཆགས་སོང་ད། ད་ལ་མོ་ཨེག་སའི་ཊེཌ་ཆགས་སོང་། ད་ལ་མོ། འདི་ཕ་ད་ལ་འདི་ནས་ ཨ་ལོ་ཕ་ཡི་དོ་ཕ་ཡི་དོ། ཨོ་ཁེ། ད་ལ་མོ་ཁྱོད་ཨེག་སའི་ཊེཌ་ཆགས་སོང་ལེ། Yes. ཨ་མ་ད་ང་ཚོ་ཌའི་ནོ་སོར་ལྟ་ཡ་ར། འདི་མེབ་འདི་པར་རྒྱག་ཡིན་པ། མེབ་འདི་པར་རྒྱབ་ཨ་ང་ཚོ་ལམ་ཁ་ལ་ལྟ་གི་ལྟ་གི་འགྲོ་ཆོག་ར། ད་ང་ཚོ་འདི་ལ་wild dog, zebra, Congo འདི་གསུམ་ལྟ་ཡ་ན་ཕར་འགྲོ་དགོས་འདུག་ཡང་སེམས་ཅན་ཆ་ག་ཕར་འདུག་ར། དང་པོ་ང་ཚོ་འདི་ནས་ཕར་འགྲོ་འགྲོ། པར་ཅན་ཀུ་ར་ལ། ཧོ་ཡ་ལབ་ཡག་པོ་ཞིག་ལ་ད། ཨ་ཙི། ད་ད། ད་འདི་སར་རའུན་ཌིང་འདི་ག་འདྲ་སྐྱིད་མདོག་ནང་ལོགས་བེད་ཁོར་པོ་ར་འདི་རེད་ཤིང་ནགས་ཊའིབ་འགྲོ་ཡོད། ཚེ་པོ་ཞེ་ར་ཚིག་ས་མར་ད་ཨེ་འདྲ་འགྲོ་དོན་ད་སྐྱིད་པོ་ཡོད་ཟེར། ད་ལ་མ་དེ། ཕུ་རྒྱབ་ཕུ་རྒྱབ། ཝའོ། སྙིང་རྗེ་ལ་ཨེ་འདྲ་ཆེན་པོ་འདུག་གས། ཤམ་འདི་ཤམ་ཏོ་དང་འདི་ཚོ་རི་མོ་བྲིས་ག་འགྲོ་མི་འདས། ཡོད་སྙིང་རྗེ་མོ་ད་ལམ་གཟུགས་པོ་འདི་ཚོ་ལྟ་དང་ག་འདྲ་སྙིང་རྗེ་མོ་འདུག Zebra next ལ་ཇི་རཱཕ། དེ་ཝའོ་ཇི་རཱཕ་ག་ཅི་འདུག་སློབ་གྲྭ་པོ་པོ་འོང་ལེ་འདུག་ད། གར་འདུག་ཨ་ལེ་ཨོ་སྒོ་ནས་མཐོང་སྤྱི་སྒོ་ནས་མཐོང་ཇི་རཱཕ། ཝའོ། ང་རང་རེ་འདྲི་ལྟ་ར་ཤིང་ནགས་ནང་འགྲོ་གི་འགྲོ་ཕི་ལི་འདུག་གས་ཨ། ཨ་ཧྥེ་རི་ཀ་གི་ནེ་ཅར་དེ་འདྲས་ག་རེ། National Reserve Park དེ་འདྲ་ཡ་འོ་འགྲོ་གི་འགྲོ་ཕི་ལི་འདུག་ཝའོ་ཆེ་ལ་ཇི་རཱཕ། དེ་དེ་མགྱོགས་ཤོག་ད་ནེག་སི་གར་འདུག་ནེག་སི་གེས་བྱེད་ད་མགྱོགས་པོ། ནེག་སི་གར་རེད། ད་སེམས་ཅན་ ནེག་སི་གར་འདུག་བྱིའུ་རིང་པོ་ཅིག་མཇིང་པ་རིང་པོ་ཅིག་ག་རེད། འོ་དེ་ར་ཨའི་ག་མ་ཅིག་ཅོབ་ལ་མཐོང་། ཨ་ལེ། དེ་ལ་ཤིང་སྡོང་ལ་འཕུར་ཨེག་སའིཊ་མེན་ཊི་གི་སྐད། ང་ཡ་གཅིག་མཐོང་སོང་། ད་ལ་མོ་ང་ཐག་རིང་པོ་ནས་གཅིག་མཐོང་སོང་། བྱིའུ་སྐེ་རིང་པོ་ཞིག་མཐོང་སོང་། ཨ་ནི་ཤིང་སྡོང་དེ་ནི་འདུག་འོ་དེ་ཨ་ནི་ཤིང་སྡོང་དེ་འདུག་འོ་དེ་ལ་ང་ལ་ད་ལ། ད་འགྲོ་ལེ་ཆ་ཡོད་རེད། ང་ཚོ་ཨོ་སི་ཊི་རིཆ་མཐོང་གི་མ་རེད་ད། དེ་ང་ཨོ་སི་ཊི་རིཆ་མཐོང་སོང་། ཐག་རིང་པོ་ནས་མཇིང་པ་མཐོང་སོང་། མཇིང་པ། ཕ་བི་ད་ཕ་བི་ཤིང་གི་འདི་འདི། ད་ཁོ་རྩྭ་ཟ་འགོ་བཙུགས་ཏེ་མགོ་མ། མགོ་སྒུར་སྒུར་བྱས། རྩྭ་ཟ་གི་འདུག་ཨ། མགྱོགས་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 སྤར་མགྱོགས། Slowly, slowly. ཚུར་ལྟ་ཚུར་ལྟ་ཚུར་ལྟ། ཨ་མ་ནི། ཇུ་ཇུ་ཇུ། སྙིང་རྗེ་ལ་དེ་པ་མགྱོགས། འོ་མ་ཇུ་མ་ཇུ། ཀུ་ཀུ། ཨ་མ་འདི་འདི་རྩེ་ལ་ལྟ་དང་། གྲོགས་ཀྱི་རྩེ་ལ་ཌི་ཛའིན། ལོ་གོ་དང་ལོ་གོ། Congo Gorilla Forest། ད་ང་ཚོ་ཕོ་རེསི་ནང་འགྲོ་གི་རེད། ད་མགྱོགས་པོ་འགྲོ་མགྱོགས་པོ་འགྲོ་དེ། ཨ་མ། ཕོ་རེསི་ནང་མི་མང་ང་ལ་ཨ། དེ། ཨ་ལོ་ཨེ་ལི་ཕེན་བི་དེ་འདུག་གོ་རི་ལ་འདུག་ཨེ་ལི་ཕེན་འདུག་ཨ་ནི་དེ། འདི་སྤྲེའུ་དེ་བི་འདུག་སྤྲེའུ་བཞིན་དེ། གདོང་པ་དམར་པོ། མན་ཌྲིལ་ལ་ཡོད་ས། ཨོ་ཀ་པི། ད་སེམས་ཅན་དེ་ཁྱེད་ས་ལ་ཨོ་ཀ་པི། Yeah. ང་ལ་པར་རྒྱབ་ཡོང་། ང་ལ་པར་རྒྱབ། ད་ལ་མོ་ང་ཡི་བྱེད། བི་ཌིའོ་གེ་གེ་པར། ཇོ་ཇོ་ཨ་སུ་ཙ་ལ། ཇོ་སུ་ཙ་ལ། One, two, three. Wow. ད་འགྲོ་ཇོ་ད་འགྲོ། ད་འགྲོ། ད་འགྲོ། ཨ་མ་ཤི་ན་ཚ་ང་ཤི། མཚམས་ཤིག་མི་དེ་ང་ཤི་འདུག་ད། ཨ་མོ་གྲང་སེང་བྱེད་སྐད། ཨ་མ་ང་ཤི་འདུག་གི་དངོས་གནས་གཅིག་བྱེད། Ooh, that's very creepy. Creepy ཚ་བོ་འདྲ་བོ་ཕིལ་བྱེད་འདི་ནང་ལོགས་ལ་ཨ། ཨ་མོ་ཤི་ན་ཚ་ལ་ད་ལ་མོ། ཨ་ལེ་འོ། ཨ་ལེ་འདི་འདི། ག་རེ་འོ། དེ་ལ་དེ། ཕུཊ་པྲིན་ཊི། ག་རེ། ད་ལམ་ཧ་ལའི། ག་ཕྱིན་ནས། ལོ་ག་ཕྱིན་པར་གོ། ཨ་མ་ཞེ་ན་ཚན། What? ཨ་མ་ལགས་སེ། ཨོ་སི་རེ་ཁང་པར་དོ། ཡོད་ཤིས། Oh my God, ག་དུ་ལི་ཛར། ཨེ་ཆེ་ལ་ཨ་མ་ལྗང་གུ་ལྗང་གུ། ཨོ། ཊར་ཊལ་དང་། དེ་ལི་ཛར་ཨུ་ལྗང་གུ་ལྗང་གུ་ཞིག་འདུག་ཊར་ཊལ་དང་ད་ང་ཚོ་དེ་གར་དུ་བཏང་། དེ་ཨ་མ་དེ། དེ་ལ་བི་དོ། སྦྲུལ་དེ་འདྲ་ཆེན་པོ་ཞིག་ཞེ་ན་ཚ། ཞེ་ན་ཚ། ཨོ། མན་ཌྲིལ་མན་ཌྲིལ། དེ་དེ་ཨ་མ་སྤྲེའུ་ཆེན་པོ་ཞེ་ན་ཚ་ཞིག་ལས། ཁ་ད་ཁོ་མིག་གིས་མཐོང་གི་ཡོད་མེད་མགོ་ཚོས། ཨ་མ་སྤྲེའུ་གདོང་པ་སྙིང་རྗེ་མོ། ཨོ། སྤྲེའུ་ཀིའུཊ་ཚ་ཞིག་འདུག་ཨེ་ད་ལ་མ་འགྲོ་སྟེ། འགྲོ་སྟེ་ལི་འདུག་དེ། What the hell? དེ། Oh my God. ད་ལམ་མགྱོགས་པོ་ཚུར་ད། ཚུར་ད། ཚུར་ད་ད་ལམ་ཚུར་ད་ད་མགྱོགས་པོ། What the hell? ཧའི་ཤི། ཚུར་ད་ད། མགྱོགས་པོ་མ་ཚུར་ད་ད། མིག་རྣམ་འགྱུར་ཡིན་ཤིག་གྱོ་ཨ་རྣམ་འགྱུར་ལ་ཡིན། རྣམ་འགྱུར་ཡོད་ཀྱག་ཀྱག་ཚ་བོ་འདུག་གི་དཔེ་ཉམས་མྱོང་ཉང་ལ་དེ་འདྲ་ལངས་ལྟ་ཡི་འདུག་ད་བུ་དེ་ཕ་མིག་ཌའི་རེག་ལྟ་ཡི་འདུག་དགུ་བཅུ་གསུམ་ཤེ་བོ་དང་ཞུ་བ་བཞིན་དཔེ་ས། ཁོ་འདྲ་ལྟ་དེ་ཡ་ཅང་། ཀེ། ཞུ་ན་དཔེ་ས་ཁོ། འོ་འདི་ལ་ཡི་ཚུར་ཞུ་བ་བཞིན་ན། Oh my God. ད་ལམ་ཚུར་ཤོག་ད་ཁོ་བསྡད་སྟངས་ད་ཁོ་བསྡད་སྟངས། ཝ། ད་ཁོ་ངར་ཤི། ད་ཁོ་ངར་ཤི། མོ་ནམ་རྒྱུན་ནམ་རྒྱུན། It's okay. ཨ་མ་ཤེས་འོ་དོ་ཨ་ལིང་མ་རེད་ག་ག། Okay. Yeah, they look almost, their hands look like ours, don't they? Isn't that wild? Oh my God. ད་ད། Also, the legs are also much. སྙིང་ན་ལ། They climb, they climb. How? And that's what they do. Humans can't climb. Well, they're not humans. They're ཁོ་ཚོའི་འཛེག་ས་དེ་ཡ། ཁོ་ཚོའི་འཛེག་ས་ཞིག་འདུག་ཨ། ཁོ་ཚོ་འདི་འཛེག་ས་ཞིག་མི་འདུག་ཤིང་སྡོང་བ་འདི་རྩ་བ་འདི་ཚ་བོ་དཔེ་ཁྲིད་དུ་འདུག་རྩ་བ་འདི་ཚ་བོ་ཁྲིད། ཨོ་རེད། གོ་རི་ལ་རེད། འདི་རེད། ཨེབ་སི་ཡ་ཨེབ་སི་འདྲ་ཅིག་ཡ། པིག་ཅར་མུ་བི་ནང་ཡོད་འོ་འདི་ཊའིབ་འགྲོ་འདི་ཡིན་ས་རེད། I don't think he's gonna jump. ཅར་ལི་སྒང་ལ་ལྟ་དེ་ཞིག་ཐག་གོ་པི་ལན་བྱེད། ནིའུ་ཡོག་ཨེ་ཊེག་ག་འདྲ་བྱུང་སོང་། गौर से देखो, हमारे पीछे खड़ा रहा, बैठा है मिस्टर गोरेला। ལམ་ཡོ། Hello. ཡོད་ཉོབ་ཤོ་ཉམས་མྱོང་དེ་སྙིང་རྗེ། ང་ཚོ་ཡ་དུས་ལྟར་ཕར་དེ་ཇང་གལ་དེ་བ་ལེ་ག་འགྲོ་དོ། ས་ཕ་རི་དེ་འདྲ་འགྲོ་གི་འགྲོ་ཕིལ་བྱེད་དེ་ད། ཆུ་དང་དེ་འདྲ། ཛུ་འགྲོ་གི་འགྲོ་མི་འདུག་དངོས་གནས། སྐྱིད་ཆ་དེ་ཡ། ས་ཕ་རི་ས་ཕ་རི་དེ་འདྲ། ཧོ། ཕ་ལེ་མིང་གོ་ད་ད་ལ་ཡི་ཕ་གི། དེ། ཀ་ཡི་དང་འགྲོ་ཚང་མ། ཨ་མ་སྙིང་རྗེ། དེ་ད། ཕ་ལེ་མིང་གོ་ཌན་སི་འཁྲབ་ཚབ་ལ་འཛིང་གི་འདུག་དེ། དེ་ད་འཛིང་གི་འདུག་དེ་རིང་ཛུ་ཕའིཊ་ཡིན་ས་རེད་ད། ཨོ། ཨོ་ཁེ། ད་ད་ལྟ་ང་ཚོ་ཏིས་བྷི་རེག་ལེན་ཡིན་ར། ཆུ་ཚོད་དང་པོ་ཆགས་འགྲོ་རེད་ཤག་ར། ཨ་ནི་དེ་ལ་ཁེ་ཧྥེ་ཅིག་འདུག་ཌན་སིང་ཀུ་རིན་ཁེ་ཧྥེ་ལབ་ཞིག་འདུག་འདི་ནང་ལོགས་ལ་འཛུལ། ཨ་ནི་དེ་ལ་ཏིས་ཅིག་དེ་ཟ་ཡ་བཏུང་ཡ་དང་དེ་ཚོ་པུ་ར་དེ་ལ་འདུག་རྗེས་མ་ནས་སླེབས་ན་ཡང་སོ་སོ་ཡིན་གཅིག་མིན་གཅིག་འཁྱེར་དགོས་མི་འདུག་སོ་སོ་ནང་ནས་ཡང་ཏིས་ཅིག་སི་ནེག་སི་འདུག་ཏིས་འཁྱེར་སླེབས་ན་རེད་མ་གཞི། དེ་ལ་ཟ་ཆོག་ཆོག་འདུག་ཡ། ཨ་ནི་དེ་མི་མང་པོ་ཞིག་འདུག་ད། ཝེན་སི་ཌེ། ཝེན་སི་ཌེ་ལ་ཡང་མི་དཔེ་མང་པོ་འདུག་སློབ་གྲྭ་ཕྲུ་གུ་འདྲ་བོ་དང་ཕྱི་ལོགས་ནས་ཡ་སློབ་གྲྭ་ཕྲུ་གུ་ཆུང་ཆུང་མེད་པ་ཆེན་པོ་དེ་རེད་ད། དེ་འདྲའི་མང་པོ་འདུག་ཨ་ནི་ང་ཚོ་ཏ་རེ་ལ་མོ་ག་རེ་ཟ་ཡི་རེད། ཧ་ལོ་ལ་སི་མོ་མོ། ཏ་ལ་མོ་དེ་རིང་ཧ་ཉོས་ཞེན་ཚ་ཞིག་ཉོས་ད། མིང་ལ་མིང་ལ། Tarantula. ཀོ་མོ་ཌོ་ཌེ་གོན་རེད། ད་ལམ་མགོ་མཐོང་སྲིད་དེ། དེ། ཨོ། ཧའི་ལམ་ཧའི་ལམ། དེ་མིག་མིག་ད་ལམ་མིག་མཐོང་དེ་དེ། ཨ་མ། ཨོ། ལག་པ་ཆུང་ཆུང་ཞིག་མ་ཤི་མི་འདུག་འདི་མིང་ག་རེ་ཤག་ཀར་ནོ་ཊོ་རས། མིང་ག་རེ་ཤག་ཀར་ནོ་ཊོ་རས། ད་འདི་ནས་ཡང་འགྲོ་ནས་སྐར་མ་15་ཙམ་ཅིག་གོམ་པ་རྒྱག་ཡ་ཡོད་རེད་ལ། འདི་ད་ཕྱི་ལོགས་ནས་སླེབས་པ་དང་ཌའི་ནོ་སོར་རའིཌ་གཅིག་པུ་འགྲོ་ན་ཡི་འགྲིག་ཡོད་ཟེར། རའིཌ་ལ་ནི་ད་འདི་ནས་མ་འདྲེ་དེ་ག་སྨིག་ལྟ་ཡ་འགྲོ་རེད། ཛུ་ནང་ལོགས་མ་འགྲོ་ན་བས་འདི་གཅིག་པུ་གཅིག་འགྲོ་ཡ་བི་ཡོད་ཟེར། དེ་ཕའི་གུ་ག་ཏང་གི་འདུག་ཕའི་གུ་ག་ཏང་གི་འདུག་ཁ་འདི་ཟ་ཡི་འདུག་དེ་མཐོང་སེ། ཨ་ལེ་དེ་ཕོ་སིལ་ཕ་གི་བྲུས་ཡ་འདུག་རྒྱབ་ལ་འགྲོ། དེ། ཨོ་ཞེ་ན་ཚལ། དེ་ཁྱེད་ཨ་མ་ད་ད་ཨར་ཀི་ཨོ་ལོ་ཇིསི་རེད་ཤག་ཡག་པོ་བྱས་ནས་བྲིས་དེ་ཤི་དེ། Brand new fossils that are able to help us learn more about Spinosaurus and to change his look up to make him more accurate. དེ། ཀྱེ་ཀྱེ་དེ། ཨུ། དེ་ད་མྱངས། ད་ཧོབ་ཏེ་མེ་སྒོ་རྐྱང་གིར་ལྟ་དེ། ད་འདི་ནང་ལ་མགྱོགས་པོ་མགྱོགས་པོ་མགྱོགས་འཛུལ་ཆུག་གི་མེད་ཧ་ཤི། ཨ་མོ་ཤལ་འདི་ད་ཡོད་ཤིན་ཙོ་འདི། ཝའོ་ཆེ་ལ། འདི་ད་ཊི་རེག་སི་རེད་དོ། ད་མགྱོགས་པོ་འགྲོ་མགྱོགས་པོ་འགྲོ་མགྱོགས་པོ་འགྲོ་ང་ཚོ་གཞན་པ་ལྟ་ཡོད། རོ་ཨ། རྒྱུ་དང་ཁྱོད་ད་མགྱོགས་ད་ཤི། ད་ད་ཁྱོད་ད་ད། It's okay. མགྱོགས་མགྱོགས་མགྱོགས། Be kind ལ་ཤི། འདི་ད་ཞེ་ཁྲ་ཡོད་འགྲོ། ལྟད་མོ་ལྟ་ཡིན་རྒྱ་གར་ལས་ང་ཚོ་རོགས་པ། चिल्लाएगा ये अभी। ཨ་ཕ་ཡ་ལ་ཌའི་ནོ་སོར་ཆེན་པོ་ཅིག་འདུག་དེ་ཊི་རེག་སི་སྒུག་བསྡད་ཤག་ད་ང་ཚོ་ཌའི་ནོ་ཝོལ་ཌི་ལ་འགྲོ་གོ་དེ། དེ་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 ད། ཝའོ། དེ། ད་ལ་མོ། ཡོང་ཤ་ད་དེ། ཨུ། ཊི་རེག་སི་ཆེན་པོ་ཞིག་འདུག་དེ་ད་ལ་མོ་ཡོང་ཤོག་ཡོང་ཤོག डर गया ये। ཨ་མ། ད་ད་ད་ཞེ་ནི་ད་འགྲོ་མ་ཐུབ། ད་འདྲ་ལ་འགྲོ་ན་ཡང་རྐང་པ་ཚ་བོ་ཆགས་ལེ། ད་ད་ཞེ་ཞེ་ཞེ། འགྲོ་འགྲོ་འགྲོ་ག་ཅིག་མ་པར་རྒྱག་ཤོག་དེ། ཁྱོད་ཌའི་ནོ་སོར་ལ་དགའ་གི་ཡོད་ལ་ཡིན་པ། ང་དགའ་གི་ཡོད་དེ། དེ་ད་ལམ་ལྟ་ཡི་འདུག་དེ། ད་ལམ་འོ་ལས། ད་ང་ཚོ་མི་ཁ་ཤས་ནམ་རྒྱུན་ཊི་རེག་སི་དཔེ་དགའ་བོ་ཡོད་ལས་ད་ཞེ་ཤི་དེ། ངའི་རྒྱབ་ལ་ལྟ་ད་ཊི་རེག་སི་ཆེན་པོ་ཞིག་འདུག་དེ། ཨ་མོ་ལགས་ཆེ་ཨ། ཨ་མོ་ལགས་ཆེ། མོ་ད་དངོས་གནས་ཡོད་ཞེ་ཤི། ཞེ་ཤི་དཔེ་ཐུབ། ད་འགྲོ་བར་ད་ང་ཚོ་ཌའི་ནོ་ཝོལ་ཌི་ལ། དེ། ཨོ། ཌའི་ནོ་སོར་ཝོལ་ཌི་འདི་ལ་ཞེད་མི་འདུག་ཁྱོད། ད་ལམ་འདི་ལ་ཞེད་མི་འདུག་ད་ཡིན་ན་ང་ཚོ་ཌའི་ནོ་སོར་ཝོལ་ཌི་སླེབས་སོང་ལག་པ་དེ། ཨུ། འགྲོ་འགྲོ་འགྲོ། འདི། དེ། ཨོ། དེ་མིང་ག་རེ། དེ་མིག་དང་མིག་བཙུམ་བྱས་དེ། ཝའོ། མོ་མ་ཡ། སྒོ་ནས་ཨེག་སའིཊ་མེན་ཊི་ལྡབ་རོ་བྱེད་ཟེར། ཝའོ། ད་ད་ད་ག་ནག་པ་ད་གི། Allosaurus. འདི། Allosaurus. Stegosaurus. འོ་འདི་ཊི་རེག་སི་རེད། འདི། ཁོ་འདི་འཛིང་མར་སེམས་ཅན་རྩྭ་ཟ་མཁན་རེད་འདི། འདི་སེམས་ཅན་མིང་ག་རེ་ལ་ད་ད་ལ་མོ། Mamenchisaurus. Mamenchisaurus. ད་དཔེ་ལ་ཅིག་འདུག་དེ་ཁོ་ཚོ་གཅིག་ཡིན་ས། ཨ་ལས་འདི་ཕོ་སིལ་འདྲ་བོ་ཡིན་ས། འདི། ཚང་མ་འདོད་དོ་སྙིང་རྗེ། ཨོ། འདི། ད་མིག་ཨ་མ་མཐོང་མ་འདི་ཡ། ཝའོ། ལངས་དང་ཨ་མ་པར་རྒྱག་འདི་ཤི་དང་། འདི་ལངས་དང་ཨ་མ་པར། འདི་ལངས་དང་འདི་ལངས་དང་ཨ་མ་པར་ཞིག་རྒྱག་དེ་ད་ཁོ་གཉིས་ཕའིཊ་བྱས་རེད་ཕའིཊ། དེ། དེ་ཕའིཊ་བྱས་རེད་ཁོ་གཉིས། ད། དེ་མུ་བི་ནང་ལ་ངར་མ་བྱེད་ཡ་མགྱོགས་པོ་བྱེད་ཡ། ལག་པ་འཆང་ཡ་ཡོད་མ་རེད། དེ། དེ། ད་ལམ་མགྱོགས་པོ་ཤོག་དེ། དེ་སྒོ་ང་མང་པོ་བཏང་ཞིག་དེ། ཨོ་འདི་བེ་བི་ཆེ་ཞིག་དེ། བེ་བི་ད། གཤོག་པ་གཤོག་པ་འདི་ཚོ་འགྲོ་གཤོག་པ་འདི་ཚོ། ད་རང་ཕ་ནི་སྐད་རྒྱག་འདུག་ཀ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 ུག་ཉ་དེ་ཤོད་ད། ཞེ་སེ། སྐད་ད་འདོད་ཁུག་དེ། ཝའོ་ད་འདོད་འདུག་ཨ། རྫོགས་སམ་རྫོགས་མི་འདུག་དེ། ཝའོ་ད་འདོད་འདུག་དེ། Oh my goodness. དེ་འདྲ་ཤོད། ཐམ་ནེལ་དེ་འདྲ་ཤོད། གོ་ན་ད་ག་འགྲོ་རེད་ང་ཚོ། ཨ། ག་འགྲོ་རེད་ང་ཚོ། ཨེ་ལེ་ཕེན་ཊ་འགྲོ་རེད། You going to Asia? Or to Congo? Second. Second stop, Yeah, Asia. To the monorail. Yeah. To watch the elephants? Yeah, the monorail. Yeah, yeah, yeah. Second stop. Second stop. Okay, so the first and the second one, right? Yeah, so it's only two stops. Oh, okay. Oh, so the second one, right? Okay, thank you. Only two stop ལ་སི་ནི་ང་ཚོ་གཉིས་པ་འདི་རང་རེད་ད། ད་ང་ཚོ་འདི་ལ་ཊེན་ལ་འགྲོ་རེད། འདི་ག་ལ་འགྲོ་རེད། འདི་རའིཌ་འདི་ལ་འགྲོ། ཨ་ནི་ཐེངས་མ་གཉིས་པ་ལ་སི་ཊོབ་གཉིས་པ་ལ་ཨ་ནི་ག་རེ་ལྟ་ཡ་རེད། ཨེ་ལེ་ཕེན་ཊ་ལྟ་ཡ་རོ་ཨ། ཨ་ནི་མི་ཁ་ཤས་ཌའི་ནོ་སོར་ཌའི་ནོ་སོར་ཡོད་ལ་ར། ཌའི་ནོ་སོར་རྩར་སླེབས་དུས་ཙམ་པ་ལ་ཨོ་ད་སེམས་ཅན་གཞན་པ་ལྟ་ག་འགྲོ། The final stop at Wild Asia Plaza, midway drop-off spot at Congo Gorilla Forest. On our journey, we will listen to the རྒྱབ་ལ་མི་གཅིག་གིས་ཀར་གཉིས་འདུག་སྟེ། རའིཌ་བྱེད་ས་གཉིས་འདུག Information about how to make the most of your day here at the zoo. ཨོ་ད་ལ་མོ། Our keepers, feather rock staff. ཁྱོད་དེ་ད་ཨོ་ཊོ་འདུག་པས། དེ་ཨེ་འདྲ་འདྲ་བོ་རེད་ཡིན་གྱི་ད། ཨེ་འདྲ་ཆེན་པོ་དང་འདི་འོ་དེ་འདྲ། སྙིང་ཚང་ཅིག་སྐྱེ་དཀར་པོ་ཡོད་ན་ཟེར་ཨ། ཨོ་དེ་ཉི་མ་ཚ་བོ་ཆགས་ས། ད་འདི་ནང་འགྲོ་ར་དེ་སྐྱིད་རོ་ཅིག་འདུག་མ་འདི་ག་ལ་ཧར་ཁོ་ཨ། ཛུ་གཞན་པ་འདི་ཚོ་ལ་ཡ་མང་ཆེ་ཁོམ་འགྲོ་སྟིང་མི་འདི། ཨ་ལེ་ཨོ། ད་འདི་པུ་ར་བྱེ་མ་འགྲོ་རེད་ད། བྱེ་མ་ད་ས་རེད་ད། འོ་དེ་རེད་རྐང་པ་ན། སྐབས་དང་པོ་ཡིན་ས་རེད། ཨོ་ཡ་ང་ཚོ་དེ་ཛི་བྷ་ར་ཡིན་ས་རང་ད་ལེ། The next pit got baby gazelles. དེ། དེ་ད་གིན་ང་ཚོ་དང་པོ་དང་པོ་ཡར་སླེབས་ས་འོ་དེ་ལམ་ཁ་དེ་ནས། འོ་དེ་ནས་མར་འགྲོ་དོ། ད་ང་ཚོ་གླང་ཆེན་ལྟ་ག་འགྲོ་དགོས་རེད། Please stay seated with your hands inside the cart at all. ཨོ་ཁེ། ད་ང་ཚོ་འདི་ལ་ལམ་ཁ་འདི་ལ་བབས་སོང་ར། དེ། དེ་ནས་ལམ་ཁ་འདི་བབས་སོང་། འདི་ལ་Wild Asia, Bengali Express Monorail, འདི་སྐས་འཛེག་མར་བབས་ལ་བབས་རོ། ཨ་ནི་ད་འདི་ལ་ང་ཚོ་ཨེ་ཤི་ཡ་གི་ཨེ་ནི་མལ་ཡོད་རྒྱུ་ཚང་མ་འདི་ལ་ཡོད། གླང་ཆེན། ཊའི་གར། འོ་ཚང་མ་ད་འདི་ལ་ལྟ་ཡ་རེད། ནོ། ཡ་ཡ། ཨོ་ཁེ། འདི་ལ་བི་ཡང་ཁེ་ཕེ་ཊེ་རི་ཡ་དང་འདི་མང་པོ་འདུག་ད། ལཱསི་ཀར། འདི་མ་རེད། ཨོ་འདི་ཕ་ཁ་ལ་འདི་རེད། ནའིས། ནའིས་ནའིས། སྙིང་རྗེ་མོ། ལཱསི་ལ་ས་ང་ཚོ། That's probably the last car. མི་གསུམ་ཡོད་ར། ང་ཚོ་གཅིག་པུ་གཅིག་ཨའི་སིཊ་ཆེ་སྤྲད་རེད། ཉ། བོས་རེད་ལེ། ང་ཚོ་བོས། དེ་ལ་དེར་དེ་ལ་དེར། ང་ཚོ་བོས་རེད་ལེ་དེ། ཨ་ད་ལ་མོ། ཨ་རམ་ཆིན་བསྡད་དོ། ཨ་རམ་ཆིན་བསྡད་དོ། རེད། ཟ་གི་མ་སུ་ལག་པ་ཇི་ད། After we cross the Bronx River, we will be transported to Bouya as the ཡེ། ད་ལ་མོ། མགྱོགས་པོ། ཐུ་ཐུ་ང་ཚོ་རའིཌ། ཕ་དུ་དེ་ཕ་དུ་ཕ་དུ་ད་ཕ་གི། ཝོ་ཕ་གི། ང་ཚོ་བྲིཇ་སྒང་ལ་འགྲོ་སོང་དེ། སྙིང་རྗེ་ལ། སྙིང་རྗེ་མོ་མཐོང་འདི་ནི་མ། We have traveled over 7,000 miles and arrived in Bouya. Here, this is what we call Crocodile. Crocodile ཡོད་ད། For three different type of There's no standing and one type of ལག་པ་འཆང་རྒྱུ་མ་རེད། ལག་པ་འཆང་རྒྱུ་མ་རེད། འཆང་ཆོག་མ་ལག་པ། ཕྱུ་པ་རེད་འདུག་ཕྱུ་པ། ཕྱུ་པ་རེད་ཕྱུ་པ། ཁོ་གེ་ཌམ་ལེ་སྙིང་རྗེ་ལེ། དེ་ད་ལ་མོ་ལ་ཧའི་ལ། ཧའི། Has more than 40,000 fossils. That's more than a human body. We could use it to snap a whip or the ཁོ་ཅིག་སྐྱིད་མདོག་འདུག་གི་ཨ་པོན་འགྲོ་ཆུང་ཆུང་ཅིག་བྱས། ཨོ་རླུང་རྟ་ཆགས་སོང་ང་ཚོ་ད་རྒྱབ་ལ་ཡིན། ཨོ། ཝེ། དེ་དེ་དེ། ཉོ་ལ། Indian rhino, rhino race. ད་ཨ་མ་སྙིང་རྗེ་ལ། ཚོགས་ཞུགས་འདི། ཁོ་ཚོ་ལས་ཀ་བྱེད་མཁན་རེད། ཁོ་ཚོ་ལས་ཀ་བྱེད་མཁན་སེམས་ཅན་ལྟ་མཁན། སེམས་ཅན་ལྟ་མཁན་རེད། དེ་ལྟ་སྟེ་སིམ་པ་དང་མུ་ཧྥ་ས་གཉིས་ཀ་ལྟ་ཡི་འདུག་སྟེ། ལགས་སོ། ཨ་ནི་རྣམ་པ་ཚོ་ངེད་ཀྱི་བི་ཌིའོ་འདི་ལྟད་མོ་ཆེན་པོ་བྱུང་ཡོད་ཀྱི་རེད། ཨ་ནི་བྲོང་སི་ཛུ་འདི་ད་ག་འདྲ་ཡོད་མེད་ཚང་མ་ཌི་ཊེལ་བྱས་སྟོན་ཡིན་ར། ད་སྤྱིར་བཏང་གི་བརྙན་ཐུང་འདི་དཔེ་རིང་པོ་ཆགས་ཡ་རེད་ཤག་ར། ཨ་ནི་གང་ཐུང་ཐུང་བཟོ་ཡ་གི་ད་ངས་ཐབས་ཤེས་བྱེད་ཡིན། ད་འདོད་ད་འདི་ཆུ་ཚོད་ཕྱེད་ཀ་ཙམ་འདྲ་པོ་ཅིག་རེད་ཤག་ར་ཡ། ཨ་ནི་ཁྱེད་རང་ཚོ་ད་མུ་མཐུད་ནས་གཟིགས་པ་ལ་ཨ་ནི་ཚང་མ་ཐུགས་རྗེ་གནང་ལབ་ཡ་ཡིན། བརྙན་ཐུང་འདི་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་ད་སོ་སོ་ཁ་ལོག་འདི་ཡ་ཕེ་མི་ལི་ལྟ་ཡ་ཊའིབ་འདྲ་པོ་ཡ། ཡང་སོ་སོ་སེམས་ཅན་དང་ཨེ་འདྲའི་དགའ་བོ་ཡོད་ན། ཛུ་དང་འདི་འདྲའི་འགྲོ་ཡ་ལ་དགའ་བོ་ཡོད་ན་ཡང་ཅིག་བྲོ་བ་ཆེན་པོ་ཡོད་ར། ཨ་ནི་དམིགས་བསལ་གྱི་ད་སྤུ་གུ་ཆུང་ཆུང་འདི་ཚོ་ལ་བརྙན་ཐུང་འདི་སྟོན་རོགས་བྱེད། གང་མང་མང་ཨ་ནི་ཤེར་བྱེད་རོགས་བྱེད། ག་ལབ་དགོས་རེད། བྲོང་སི་ཛུ་ལ་གལ་སྲིད་འགྲོ་མེད་པ་ཡིན་ན། ཨོ་བི་ཡས་ལི་ད་དེ་ནིའུ་ཡོག་བསྡད་མཁན་མང་ཆེ་བ་ཕལ་ཆེར་འགྲོ་ཡོད་ཀྱི་རེད། ཡིན་ནའི་མ་འགྲོ་མཁན་པའི་མང་པོ་ཡོད་སྲིད་ཀྱི་རེད་ར། ཡ་འོ་འདི་གི་ངའི་བརྙན་ཐུང་བརྒྱུད་ནས་ཨ་ནི་འདི་ད་ལྟ་སྟོན་ཡིན་ར། ཨ་ནི་ཁྱེད་རང་ཚོ་ཕ་གི་ལ་མ་འོངས་པ་འགྲོ་དུས་ཙམ་པ་ལ་ག་རེ་ག་རེ་བྱས་ཡོད་མེད་ཚང་མ་ད་ག་རེ་རོབ་ཙམ་འདྲ་པོ་ཅིག་ད་ཧ་གོ་ཡོད་ར། ཨ་ནི་དེ་འདྲ་འདྲ་པོ་ཡིན། ཨ་ནི་ནིའུ་ཡོག་གཡུག་ནས་ད་ལུང་པ་གཞན་པ་བསྡད་མཁན་ཡོད་ར། དེ་ཚོ་ཚང་མ་ལ་ཨ་ནི་བྲོང་སི་ཛུ་དེ་རིང་ངས་ག་ཚོད་ཡག་ཡག་སྟོན་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཡིན། ཚང་མ་བྲོ་བ་ཆེན་པོ་བྱུང་ཡོད་ཀྱི་རེད། ཨ་ནི་ངེད་ཀྱི་ནེག་སི་བརྙན་ཐུང་ད་ག་ལེ་ག་ལེ་མུ་མཐུད་ནས་ད་ངའི་བརྙན་ཐུང་འདི་ལམ་སང་ལམ་སང་སླེབས་ཀྱི་མ་རེད་ད་ཡ། ག་ལབ་ན་ཅིག་ག་ལབ་དགོས་རེད། ལས་ཀ་དང་རྒྱུན་དུ་ལས་ཀ་བྱེད་ཡ་དང་ཚུར་སླེབས་ནང་སླེབས་དུས་ཙམ་པ་ལ་ཡང་ཅིག་ཡོང་གི་མི་འདུག་མི་འདུག་དེ་འདྲས། ད་དུས་ཚོད་བཏོན་ནས་བྱེད་དུས་ཙམ་པ་ལ་བརྙན་ཐུང་གཅིག་ཁོ་རང་ལ་མཚམས་མཚམས་ད་ད་ལྟ་འདྲ་བོ་བྱས་ན་ཆུ་ཚོད་ཕྱེད་ཀ་ཙམ་འདུག་ད་དེ་ཨེ་ཌིཊ་བྱེད་ཡ་ཁོ་རང་ལ་ཉི་མ་གཉིས། ད་ཉི་མ་གཉིས་ལ་ན་ད་ཉིན་གང་ད་མ་རེད་བ། ཆུ་ཚོད་2-3་2-3་བྱས་ནས་ཉི་མ་གཉིས་དེ་འདྲ་འགོར་སོང་ར་ཡ། ཨ་ནི་སྤྱིར་བཏང་ཁོ་རང་གི་བརྙན་ཐུང་བཟོ་དུས་ཙམ་པ་ལ་གཅིག་ང་ཚོ་སྐད་ཆ་བཤད་ནས་བཟོ་ཡ་ཅིག་ཡོད་མ་རེད། ད་འདི་དཔེ་ལས་སླ་པོ་རེད། ག་ཅི་ལབ་འདི་ནང་ལ་ཨེ་ཌིཊ་མང་པོ་བྱེད་དགོས་མ་རེད། ཨ་ནི་བརྙན་ཐུང་གཞན་པ་ཕྱི་ལོགས་འགྲོ་རྒྱུ་འདྲ་བོ་དང་གཅིག་ད་ད་ལྟ་ཛུ་འགྲོ་རྒྱུ་འདྲ་བོ་ཡིན་ན་དེ་ཚོ་ལ་ཨ་ནི་ག་རེ་ག་རེ་བླུག་ཡས་འདུག་ཨ་ནི་ག་ཚོད་ཀྱི་ཐུང་ཐུང་བཟོ་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཡས་འདྲ་བོ་དང་། ཡང་ཕྱི་ལོགས་ལ་ཧའི་ཀིང་འགྲོ་ཡས་འདྲ་བོ་དང་ཊེ་རེ་ཝལ་བྱེད་ཡས་ཀྱི་ཝི་ལོག་དེ་འདྲ་ཡིན་ན་ཨེ་ཌི་ཊིང་མང་པོ་བྱེད་དགོས་དང་འོ་དེ་གི་དུས་ཚོད་མང་པོ་སྟོན་དགོས་འདུག་ཨ་ནི་ད་ཅིག་ག་ལབ་དགོས་རེད། དེ་འདྲ་འདྲ་བོ་བྱས་ནས་དཀའ་ལས་ཅིག་རྒྱག་ཡིན་ར། ཨ་ནི་དཀའ་ལས་རྒྱག་པ་ནང་བཞིན་གྱི་ཨ་ནི་ཁྱེད་རང་ཚོ་ཨ་ནི་བྲོ་བ་ཆེན་པོ་བྱུང་ཡོད་ཀྱི་རེད། ཨ་ནི་ངེད་ཀྱི་ཆེ་ནལ་ལ་གལ་སྲིད་སབ་སི་ཀ་རའིབ་བྱས་མེད་ན་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་གྱིས། མང་ཆེ་བ་ད་དེང་སང་ཊི་ཝི་ནས་ལྟ་མཁན་མང་པོ་འདུག་ར། ཡིན་ནའི་ཨ་ནི་ཁྱེད་རང་ཚོ་གི་ད་ཨའི་པེཌ་ལེབ་ཊོབ་ཨ་ནི་མོ་བཱའིལ་ཕོན་ད་དེ་ཚོ་ནས་ཨ་ནི་ཡུ་ཊུབ་འདི་ཡོད་པ་ར། ཚང་མ་ཨ་ནི་འོ་དེ་གི་ཆེ་ནལ་ལ་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ལབ་ཡིན། ཨ་ནི་བི་ཌིའོ་འདི་གང་མང་མང་ཤེར་བྱེད་རོགས་གནང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བཱའི་བཱའི། ཚང་མ་ཅག་པོ་གནང་རོགས་གནང་།